ཞབས་འདྲེན་རེད་ཟེར་ཡག་གི་སྐད་ཆ་ཅིག་འདུག་བ། ཞབས་འདྲེན། གཅིག་བོད་པའི་ཞབས་འདྲེན་རེད། ཡང་སངས་རྒྱས་བསྟན་པའི་ཞབས་འདྲེན་རེད། མི་རིགས་ཀྱི་ཞབས་འདྲེན་རེད་ཟེར་ཡག་ཅིག་འདུག་བ། དེ་ཕྱོགས་གཅིག་ལྟ་དུས་ན་སྤྱི་ཚོགས་ནང་ལོགས་ལ་སྐྱོན་ཆ་ཕྲན་བུ་ཙམ་ཡོད་པའི་ཆ་ནས་ཞབས་འདྲེན་རེད་ཟེར་དེ་ཡང་འགྲོ། ཡང་ཕྱོགས་གཅིག་ལྟ་ན་སྐྱོན་ཆེན་པོ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཞབས་འདྲེན་རེད་ཟེར་ཡག་ཅིག་འདུག་བ། དེ་འདུག་དེ་ཞབས་འདྲེན་གྱི་ཚིག་ཡོད་སྟངས་དེ་ཏོག་ཙམ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་མི་རིགས་ཀྱི་ཞབས་འདྲེན་ཡིན་ན་མི་རིགས་ཀྱི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། སངས་རྒྱས་བསྟན་པའི་ཞབས་འདྲེན་ཡིན་ན་སངས་རྒྱས་བསྟན་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད། ཨ་ནི་གྲྭ་པ་གཅིག་གི་ཞབས་འདྲེན་ཡིན་ན་གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཡོད་རེད། བོད་གཞུང་གི་ཞབས་འདྲེན་ཡིན་ན་བོད་གཞུང་གི་ཞབས་འདྲེན་ག་འདྲས་ཆགས་ཡོད་རེད། ཨ་ནི་དེའི་ཐོག་ལ་བཀའ་ལན་རིན་པོ་ཆེ་གིས་ཅིག་གསུང་རོགས་གནང་། ད་ང་ཚོ་བོད་ཀྱི་སྐད་ཀྱི་ནང་ལ་ཞབས་འདྲེན་ཟེར་ཡ་ཅིག་དང་མགོ་འདྲེན་ཟེར་ཡ་ཅིག་གི་ཚིག་གཉིས་བེད་སྤྱོད་བྱེད་ཀྱི་ཡོད་རེད། མགོ་འདྲེན་ཟེར་ཡ་དེ་ཡར་འཐེན་མཁན་དེ་ཡིན་པའི་ཁུལ་རེད། ལྟག་སྒོ་བརྒྱུད་ནས་ཡར་འཐེན་མཁན་དེ་ཚོ་ཁོ་མགོ་འདྲེན་བཏང་བ་རེད། ཨ་ནི་མར་འཐེན་མཁན་དེ་ལ་ཡར་ཞབས་འདྲེན་ཞུས་པ་རེད། ཞབས་ལ་ཐག་པ་བརྒྱབ་པ་རེད། ཞབས་ཐག་བཏགས་པ་རེད། ཞབས་འདྲེན་ཞུས་པ་རེད། ཅེས་ནས་དེ་ཐ་སྙད་དེ་འདྲ་ཅིག་ཡོད་རེད། བྱས་ཙང་ཞབས་འདྲེན་ཟེར་ཡག་གི་ཐ་སྙད་དེ། ག་འདྲས་བྱས་ནས་ཡོང་བ་རེད་ཟེར་ན། གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཡང་སྒྲིག་འཛུགས་ཡིན་ནའི་རེད། མི་རིགས་ཡིན་ནའི་རེད། དེའི་གཟུགས་བརྙན་དེ་ལ། དེ་གི་ཕྱི་མཐོང་དེ་ལ་གནོད་པ་ཡིན་ན། ཁོ་ཏོག་ཙམ་མར་ཆུང་རུ་བཏང་ཡག་གི་བཟོ་འདྲ་ཅིག་མར་བྲལ་འགྲོ་ཡག་གི་བཟོ་འདྲ་ཅིག་དེ་འདྲ་ཡོང་གི་ཡོད་ཡིན་ཙང་ཞབས་འདྲེན་ཟེར་ཡག་གི་ཚིག་དེ་འདུག་སེ་བྱུང་བ་རེད། དེ་རིང་སང་ཉིན་ཞབས་འདྲེན་མ་གཏོགས་རྐང་འདྲེན་ཟེར་ཡག་ཅིག་ལབ་མཁན་མི་འདུག་བ། གཞན་བོད་ཀྱི་ནང་ཚིག་གི་ནང་གཉིས་ཆ་ཡོད་རེད། བོད་པའི་སྐད་ཆ་བཤད་སྟངས་ནང་ཁོ་རྐང་འདྲེན་རེད་ཟེར། ཁོ་ཞབས་འདྲེན་ཟེར་དུས་ཞེ་ས་ཞུ་བའི་སྐད་ཆ་རེད་བ། རྐང་འདྲེན་ཟེར་དུས་ཞེ་ས་མ་བརྒྱབ་བྱས་ནས་ལབ་དགོས་རེད་བ། བྱས་ཙང་རྐང་པ་ལ་ཐག་པ་བརྒྱབ་ནས་མར་འཐེན་འགྲོ་མཁན་ཅིག་ལ་བརྩི་གི་ཡོད་རེད། གྲྭ་པའི་ཞབས་འདྲེན་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། གྲྭ་པ་གཅིག་གིས་སྤྱོད་པ་ངན་པོ་ཅིག་བྱས་པ་ཡིན་ན། གྲྭ་པ་གཅིག་གིས་ཁྱིམ་པ་སུན་འབྱིན་གྱི་ལས་ཀ་ཅིག་བྱས་པ་ཡིན་ན། ཕྱི་ལོགས་ལ་ལྟ་བསྡད་མཁན་མང་ཆེ་བ་གཅིག་གིས་གྲྭ་པ་བྱེ་བྲག་པ་དེ་གི་མིང་བཏོན་ནས་སྨད་ར་བཏང་གི་མ་རེད། ཁོ་བློ་བཟང་ཚེ་རིང་ཟེར་མཁན་གྱི་གྲྭ་པ་དེས་སྤྱོད་པ་ངན་པ་དེ་འདྲས་བྱས་འདུག་ག་ཟེར་ནས་དེ་ལབ་མཁན་ཧ་ལམ་དཀོན་པོ་ཡོད་རེད། དེ་མཐོང་མ་ཐག་གྲྭ་པ་དེ་བྱས་དེ་ད་དེ་འདྲ་རེད་ད། གྲྭ་པ་དེ་ཚོས་བྱས་མི་ཡོང་ཟེར། བོད་པ་གཅིག་གིས་གླང་ཤ་འཚོང་ཡག་ཅིག་ཁྱེར་ནས་སྐོར་རྒྱག་ལ་ཟིན་པ་ཡིན་ན། བོད་པ་ཚོས་གླང་ཤ་བཙོང་གི་ཡོད་རེད་ད་ཟེར་ལབ་ཀྱི་རེད་མ་གཏོགས། ཁོ་ཟིན་བཞག་ཡག་གི་མི་དེ་མིང་བཏགས་ནས་ཁོས་གླང་ཤ་བཙོང་པ་རེད་ཟེར་ལབ་ཀྱི་མ་རེད། དེ་དེང་རབས་སྐད་ཀྱི་ནང་ལ་ཀོ་མུ་ནལ་ཟེར་ཡག་ཅིག་ལབ་ཀྱི་འདུག་ཨ། དེ་གང་ག་གཅིག་པ་རེད། རྒྱ་ནག་གི་སྲོལ་རྒྱུན་ནས་བྱུང་བའི་ནང་པའི་རབ་བྱུང་དེ་ཚོས་དམར་ཟས་ཁྱོན་ནས་མཆོད་ཀྱི་མ་རེད། ཤ་རྩ་ནས་ཟ་གི་མ་རེད། གྲྭ་པ་ཡིན་ཕྱིན་ཆད་ལ་ཤ་ཟ་གི་མེད་པ་རང་གཞི་བཞག་རེད་ཤོད་རེད། ད་དེ་རིང་སང་ཉིན་ང་ཚོ་བོད་པའི་བླ་མ་ཆེན་པོ་དང་དགེ་འདུན་པ་དེ་ཚོ་ཐའེ་ཝན་དང་མ་ལེ་ཤི་ཡ་དང་སིང་ག་པུར་སོགས་དེ་ནས་ཕར་ཆོས་ཀྱི་འཁོར་ལོ་བསྐོར། ཌོ་ལར་གྱི་འཁོར་ལོ་བསྡུས། བྱས་པའི་སྐབས་ལ་ཡ། ལམ་སང་ཤ་མཆོད་དུས་སྐབས་ལ་བོད་ཀྱི་སྤྱི་ཚོགས་ནང་མ་བདེ་ཡ་ཞེ་པོ་ཅིག་ཡོད་རེད། མཐོང་མ་བདེ་ཡ་རེད། ད་དེ་ལམ་སང་གང་ཟག་བྱེ་བྲག་པ་དེ་རྐང་པ་ལ་རྐྱང་རྐྱང་བཟུང་ནས་རྩ་ནས་ལབ་ཀྱི་མ་རེད། བོད་པའི་བླ་མ་དེ་ཚོ་ཤ་ཟ་གི་འདུག་ད། ཡ་ཧ་ལས་ལས་བྱས་ནས། བོད་པའི་གྲྭ་པ་དེ་ཚོ་ཤ་ཟ་གི་འདུག་ད། བོད་པའི་བླ་མ་དེ་ཚོ་ཤ་ཟ་གི་འདུག་ཁ་སང་ཟ་ཁང་ནང་སླེབས་སོང་། ཤ་དགོས་ཡོད་ཟེར་གི་འདུག་ང་ཚོ་ཧ་ལས་སོང་ཟེར། འདི་བྱས་དུས་སྐབས་ལ། ཁོས་སྨད་ར་དེ་སྤྱི་ལ་ཁྱབ་པ་བྱུང་སོང་ང་། སྨད་ར་སྤྱི་ལ་ཁྱབ་པ་བྱུང་བ་ཡིན་ཙང་། ཨ་ནི་གྲྭ་པ་ཡོངས་རྫོགས་ཀྱི་ཞབས་འདྲེན་རེད་ཟེར་ཡ་དེ། བོད་མི་རིགས་ཀྱི་ཞབས་འདྲེན་རེད་ཟེར་ཡ་དེ་གང་ག་གཅིག་པ་གཅིག་རྐྱང་རེད། རབ་བྱུང་གི་སྡེ་ལ་གཏོགས་པའི་རབ་བྱུང་གཅིག་གིས་སྤྱོད་པ་ངན་པ་བྱས་པའི་གྲྭ་པ་མ་ཡིན་པ་དེ། མིང་ཆད་ངན་པ་དེ་གྲྭ་པ་སྤྱི་ཡོངས་ལ་ཕོག་པ་ཡིན་ཙང་། ཁོ་རང་ག་པར་འགྲོ་མིན་ལ་མ་ལྟོས་པའི་གྲྭ་པ་སྤྱི་ཡོངས་ལ་གནོད་སྐྱོན་བཟོ་ཡོད་རེད། འདུལ་བའི་ནང་ལ་གཟིགས་དང་། ཁྲིམས་253གྱི་ནང་མང་ཆེ་བ་ཅིག་གིས་མིའི་ཁ་བཏང་ནས་ ཨ་ནི་ཁྲིམས་བཅད་དགོས་པ་ཤ་སྟག་བྱུང་བ་རེད། གླེང་གཞི་དང་བྱུང་བ་དེ་ཚོ་བཤད། ཤཱཀྱ་རྣམས་ཀྱི་དགེ་སྦྱོང་གི་ཚུལ་ནི་བརྩིག་གོ་ཟེར་ནས་ད་མི་གང་གས་དེ་ལབ་དུས་སྐབས་ལ་ཨ་ནི་ལྟུང་བ་བཅད་རན་བསྡད་ཡོད་རེད། བཅས་པ་ཅིག་གནང་རན་བསྡད་ཡོད་རེད། དགེ་སྦྱོང་གི་ཚུལ་ནི་བརྩིག་གོ། ད་ཁོ་ཚོ་དགེ་སྦྱོང་ཡིན་གྲྭ་པ་ཡིན་ཟེར་ལབ་པ་མ་གཏོགས་ཚིག་ཙམ་གྱིས་མ་གཏོགས་དོན་དག་ལ་ག་གེ་མི་འདུག་ག་ཟེར་ནས་དེ་དུས་ནས་སྤྱི་ཡོངས་ལ་ཡ་གྲྭ་པ་མ་ཡིན་པ་དེ་ཡོང་དགོས་རེད་བ། བྱས་ཙང་མི་རིགས་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་མི་རིགས་ཀྱི་ཞབས་འདྲེན་དང་། བསྟན་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་བྱས་པ་ཡིན་ན་བསྟན་པའི་ཞབས་འདྲེན། གྲྭ་པ་ལ་མིང་ཆད་ཡོང་ཡག་གི་ལས་ཀ་ཞིག་བྱས་པ་ཡིན་ན་གྲྭ་པའི་ཞབས་འདྲེན་ཚུལ་གང་ག་རང་བཞིན་གྱིས་ཆགས་འགྲོ་བ་རེད། དེ་གས་གོ་མི་བདེ་བ་གས་ཨ་ཡོད་ན་བསམ་གྱི་འདུག་གྷན་དྷི་གི་ལྟ་གྲུབ་འདི་ལ་ཨ་ནི་ང་རང་ཚོ་ནང་ཆོས་ནས་བཤད་པ་ཡིན་ན། གཞི་སྣོད་བཞི་དང་བཅས་པ་ལས་ལྡོག་པ་ལབ་ཡ་གི་གཞི་སྣོད་བཞི་ཅིག་ཡོད་རེད་བ་གི་ལ། བཞི་ཅིག་བཞི་དེ་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་འདི་བཞག་གི་རེད། ལོག་ལྟ་འདི་ལ་ང་ཚོས་ཀྱིས་ཨ་ནི་དཔྱད་པ་བྱས་ནས་འདུག་ཡས་མི་འདུག་ལྟ་ནས་ང་ཚོ་ཕྱི་ལོགས་ཀྱི་རྣམ་འགྱུར་ལ་བརྟེན་ནས་ཨ་ནི་མ་ཡིན་པ་དང་ཡིན་པ་འདི་འདྲ་སྒྲུབ་ཐུབ་ཀྱི་མ་རེད། འདི་ཅིག་ནས་དོགས་གཞི་འདྲ་བོ་ཅིག་དགོངས་པ་དེ་ཏག་ཏག་འདྲ་བོ་ཅིག་ཕར་ཚིག་ཐག་ཆོད་ནས་གསུངས་མ་སོང་དེ་སྐབས་སུ། དེ་མ་གསུངས་པ་ཡིན་ཙང་ད་ལྟ་དེ་གཞི་སྣོད་བཞི་དང་བཅས་པ་ལས་ལྡོག་ནས་ཨ་ནི་མཚན་ཉིད་བཞག་ཡ་གི་ཕར་ཁ་ཚོན་བཅད་ནས་གསུང་ཡས་དེ་ཨ་ནི་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན། བཟང་སྤྱོད་ལབ་ཡས་དེ་གང་ཟེར་ན། གཞི་སྣོད་བཞི་དང་བཅས་པ་ལས་ལྡོག་པ་ལབ་ཡས་དེ་ང་ཚོ་ནང་ཆོས་ཀྱི་ནི་མ་གཏོགས་ཨ་ནི་ལོག་ལྟ་ལབ་ཡས་དེ་ཨ་ནི་ཕྱི་རོལ་པ་གཞན་པ་དེ་ཚོ་ལ་ཡོད་ཆོག་རེད་བ། ལོག་ལྟ་ཅིག་ཡོད་རེད་བ་ལ། ལོག་ལྟ་དེའི་ཐོག་ནས་ཨ་ནི་འདི་ཆགས་ཀྱི་ཡོད་ན་ཕྱི་རོལ་པ་དང་ཨ་ནི་ཡེ་ཤུ་དང་དེ་ཚོ་ཚང་མ་དེ་ནང་ལ་ག་འདྲ་ཚུད་ཀྱི་ཡོད་ན། བཟང་སྤྱོད་དང་ཡ་རབས་ཀྱི་ནང་ལོགས་ལ། ག་ཅི་ལབ་ན་ཁོ་ལྡོག་ནས་འདི་ནང་སླེབས་དགོས་རེད་བ་ལ། མི་དགེ་བ་བཅུའི་ནང་ཚན་དུ་གྱུར་པའི་ལོག་ལྟ་དེ། ཆད་ལྟ་ཅིག་ཡིན་དགོས་རེད། མ་གཏོགས་རྟག་ལྟ་གི་ལོག་ལྟ་དེ་ཚོ་མི་དགེ་བ་བཅུའི་ནང་ཚན་ན་མ་སླེབས་པའི་ཡོད་རྒྱུ་རེད་བསམ་འདུག་ལས་རྒྱུ་འབྲས་མེད་པར་འཛིན་པ་དང་། ཐམས་ཅད་མཁྱེན་པ་མེད་པར་འཛིན་པ་དང་། ལམ་ལ་བརྟེན་ནས་སྤང་བྱ་སྤོང་བ་མེད་པར་འཛིན་པ། སྐྱེ་བ་སྔ་ཕྱི་མེད་པར་འཛིན་པ། དེ་བཅས་དེ་མི་དགེ་བ་བཅུའི་ནང་གི་ལོག་ལྟ་མཚན་ཉིད་པ་དེ་རེད། སྤྱིར་བཏང་གང་ཟག་གི་བདག་འཛིན་དང་བདེན་འཛིན་དེ་ཚོ་ཡང་ཀུན་བརྟགས་ཀྱི་ངོ་བོ་ལ་ཆགས་པའི་སྐབས་ལ་ལོག་ལྟ་དེ་རེད་འགྲོ་གི་རེད་པ། ལྷན་སྐྱེས་དེ་ཚོ་ལོག་ལྟ་ཡིན་མིན་མི་ཤེས་ཏེ། ཀུན་བརྟགས་ངོ་བོར་ཕྱིན་པའི་སྐབས་ལ་དེ་ལོག་ལྟ་རེད་འགྲོ། དེ་ཡང་དེ་མི་དགེ་བ་བཅུའི་ནང་གི་ལོག་ལྟ་དེ་ཕལ་ཆེར་དེ་བརྩི་གི་ཡོད་མ་རེད། ཡེ་ཤུ་ཚོའི་རྒྱུད་ལ། འཇིག་རྟེན་གྱི་བྱེད་པ་པོ་ཡོད་པར་འཛིན་པའི་ལོག་ལྟ་ཡོད་རེད། གཅིག་བྱས་ན། སྐྱེ་བ་སྔ་ཕྱི་མེད་པར་འཛིན་པའི་ལོག་ལྟ་ཡང་ཡོད་མདོག་ཁ་པོ་རེད། ཡིན་ན་ཡང་ལོག་ལྟ་དེའི་དབང་གིས་ཡེ་ཤུ་ཆོས་པ་གཅིག་གི་འཚེ་བ་ལ་སྐུལ་གྱི་མ་རེད། འཚེ་བ་ལ་འཇུག་ཏུ་བཅུག་གི་མ་རེད། ཁོ་ཚོས་འཚེ་བ་སྤང་དགོས་ཡ་དེ་ཡང་རྒྱུ་མཚན་གཞན་པ་གཅིག་ཐོག་ནས་འཚེ་བ་སྤང་བསྡད་ཡོད་རེད། འཚེ་བ་ཆོས་སུ་སྨྲ་བའི་ལོག་ལྟ་ཅིག་ཡོད་རེད་པ། འཚེ་བ་བྱེད་པ་དེ་སྐྱོན་མེད་པར་འཛིན་པའི་ལོག་ལྟ་ཅིག་དེ་འདྲའི་གི་ལོག་ལྟ་ཡོད་པ་ཡིན་ན། གཞན་གནོད་གཞི་དང་བཅས་པ་ལས་ལྡོག་ཐུབ་ཡ་ཡོད་མ་རེད། དེ་རིང་སང་ཉིན་དེ་འདྲས་ཀྱི་ཆོས་ཀྱི་མིང་གི་ཐོག་ལ་ཡ་འཚེ་བ་ཆོས་སུ་སྨྲ་བ་དེ་ཇེ་མང་ཇེ་མང་འགྲོ་གི་ཡོད་རེད་པ། དེ་སྔས་མ་ཡང་རྒྱ་གར་གྱི་ནང་ལ་ཡོད་རེད། རྒྱལ་རིགས་དེ་ཚོས་དམག་འཛིང་དགོས་ཡ་དེ་རིགས་ཀྱི་ལས་འགན་ཡིན་པ་དང་རིགས་ཀྱི་ཆོས་ཡིན་པ། ད་དེ་དུས་སྐབས་འདི་ལས་འགན་ཟེར་ཡ་དེ་དྷརྨ་ལ་བསྒྱུར་དགོས་རེད། དེ་བསྒྲུབས་པ་ཡིན་ན། ཤི་ན་ནི་མཐོ་རིས་བིར་ག་ཏི། ཐོབ་ན་ནི་རྒྱལ་སྲིད། བྱས་ཙང་གཉིས་ཆ་ལ་ཁེ་བཟང་ཡོད་རེད་ཟེར། འདི་འདྲས་ཀྱི་འཚེ་བ་ཆོས་སུ་སྨྲ་བའི་ལོག་ལྟ་གི་རིགས་དེ་བྱས་ཏེ། བཟང་སྤྱོད་རྒྱུ་བྱེད་ཀྱི་མ་རེད། དེ་འདྲས་ཀྱི་ལོག་ལྟ་མ་ལོག་པ་ཡིན་ན་བཟང་སྤྱོད་ལྡན་པ་ཡོང་གི་མ་རེད། ད་ད་ལྟ་ཁྱེད་རང་གི་དྲི་བའི་ངོ་གདོང་དེར་བལྟས་པ་ཡིན་ན། དེ་འདྲས་ཀྱི་ལོག་ལྟ་ཡོད་མཁན་གྱི་གང་ཟག་དེ་ཚོ་ཡང་ཡ་རབས་དང་བཟང་སྤྱོད་ཅན་ལ་བརྩི་དགོས་ཀྱི་ཡོད་པ་འདྲ་པོ་ཅིག་དགོངས་པ་བཞེས་ཡོད་པའི་སྣང་བ་རེ་བྱུང་སོང་། དེ་ཡིན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲས་ཀྱི་ལོག་ལྟ་ཡོད་མཁན་དེ་བྱས་དེ་ ལུས་ངག་གི་རྣམ་རིག་འདི་ཐོན་ཡོང་བའི་སྐབས་ལ་འཚེ་བ་ཅིག་ངེས་པར་དུ་ཐོན་ཡོང་གི་རེད་མ་གཏོགས་འཚེ་བ་མེད་པ་ཆགས་ཀྱི་མ་རེད། བྱས་དེ་འདྲ་ཡོད་པའི་དེ་འདྲ་གི་ལོག་ལྟ་ཡོད་མཁན་གྱི་རིགས་དེ་ཚོ་ཡིན་པ་ཡིན་ན། དེ་བཟང་སྤྱོད་ཅན་དང་ཡ་རབས་ལ་ཡ་མ་བརྩིས་ནས་འགྲིག་ཡོད་རེད་བསམ་གྱི་འདུག་དཔེར་ན་བདག་ཉིད་ཆེན་པོ་གྷན་དྷི་ལྟ་བུ་ལ་མཚོན་པ་ཡིན་ན། འཇིག་རྟེན་བཀོད་པ་པོ་ལ་ཡ་ཡིད་ཆེས་ཧ་ཅང་གི་བརྟན་པོ་ཡོད་རེད། དེ་ང་ཚོའི་ངོས་ནས་བལྟས་པ་ཡིན་ན་ལོག་ལྟ་ཆགས་ཀྱི་ཡོད་རེད་དེ། དེ་འདྲའི་གི་ལོག་ལྟ་དེ་གིས་ནམ་ཡང་འཚེ་བའི་བྱ་བ་ལ་འཇུག་ཡག་གི་རྒྱུ་རྐྱེན་བྱེད་ཀྱི་ཡོད་མ་རེད། འཚེ་བའི་བྱ་བ་ལ་འཇུག་ཡག་གི་རྒྱུ་རྐྱེན་མ་བྱས་པ་ཡིན་ཙང་། དེས་གཞན་གནོད་གཞི་དང་བཅས་པ་ལས་ལྡོག་མི་ཐུབ་ཡག་གི་དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་འདི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ལ་ངེས་པར་དུ་མཁོ་བའི་ལོག་ལྟ་སྤང་དགོས་ཡ་དེ་ག་རེ་རེད་ཟེར་ན། འཚེ་བ་བྱས་ན་སྡིག་པ་མེད་པའམ། ཡང་མིན་ན་འཚེ་བ་བྱས་ན་དགེ་བ་ཡོད་པ། དེ་འདྲས་ཀྱི་ལོག་ལྟ་ཡོད་པ་ཡིན་ན། ཨ་ནི་གཞན་གནོད་གཞི་དང་བཅས་པ་ལྡོག་ཐུབ་ཀྱི་མ་རེད་མ་གཏོགས་དེ་མ་ཡིན་པའི། དེ་ཁོ་ན་ཉིད་ལ་དམིགས་པའི་ལོག་ལྟ་དང་། འཇིག་རྟེན་གྱི་བྱེད་པ་པོ་ལ་དམིགས་པའི་ལོག་ལྟ་རབ་དེ་འདྲ་ཡོད་པ་ཡིན་ནའི་དེའི་དབང་གིས་འཚེ་བ་ལ་འཇུག་ཡག་གི་རྐྱེན་བྱེད་ཀྱི་མ་རེད་བསམ་འདུག་ཁོ་ཨ་ནི་སྤྱིར་བཏང་མི་གང་ཞིག་ཡིན་ན་ཁོ་ཨ་ནི་ཆ་ལུགས་ངན་སེ་དེ་ཡོད་དེ་ལས་མི་ལ་གནོད་སྐྱེལ། མི་གང་ཞིག་ཡིན་ན་ཁོ་ཆ་ལུགས་དེ་ངན་སེ་ཡོད་དེ་ལས་ན་མི་ལ་ཡང་གནོད་སྐྱེལ་མ་རེད་གསུང་ཡག་གི་བཤད་རྒྱུན་ཞིག་འདུག་ར། དེ་འདྲས་འདི་བསམ་པ་ཨ་ནི་ཆ་ལུགས་ལབ་ཡག་གི་ཚིག་ཟིན་གྱི་ཆ་ལུགས་ཀྱི་དོན་དག་འདི་དང་ཨ་ནི་ཆ་ལུགས་སྦྱར་སའི་གི་གཞི་འདི་གི་མི་འདི་གི་ངོ་བོ་ཅིག་ཨ་ནི་ག་འདྲས་ཞིག་ལ་ངོས་འཛིན་ཡོད་ན་གསུངས། དགོངས་དག་ངས་གོ་མ་སོང་། ཆ་ལུགས་བོད་ཀྱི་བཤད་རྒྱུན་ལ་ག་རེ་ཡོད་གསུངས། ང་ཚོ་བོད་པའི་བཤད་རྒྱུན་ནང་ལོགས་ལ་ཡ། སྤྱིར་བཏང་བོད་པའི་བཤད་རྒྱུན་ནང་ལོགས་ལ་ཡ་ནི། མི་འདི་ཆ་ལུགས་ངན་སེ་ཡོད་རེད་དེ་ལས་ནི། མི་ལ་ཡ་གནོད་སྐྱེལ་མ་རེད་དེ་འདྲས་གོ་མྱོང་ཡོད་ར། ཆ་ལུགས་ངན་པ་ཡོད་རེད་དེ་གནོད་སྐྱེལ་གི་མ་རེད། ཨ་འདྲས་གསུང་དུས་ཙམ་པ་ནི་ཆ་ལུགས་ཚིག་ཟིན་གྱི་ཁོ་རང་གི་དོན་འགྲེལ་ཅིག་དང་ནི་ཆ་ལུགས་སྦྱར་སའི་གཞི་གི་ནི་མི་འདི་གི་ནི་ངོ་བོ་ཅིག་ནི་ཅིག་གསུང་རོགས་གནང་། ཆ་ལུགས་ངན་པ་ཟེར་ཡ་དེ་ལབ་སྟངས་འདྲ་མི་འདྲ་སྣ་ཚོགས་ཡོད་ཀྱི་རེད་པ། ད་ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན། དུག་ལོག་ཚུལ་དང་མཐུན་པ་མ་གོན་པ། ཁྲུས་མ་བརྒྱབ་པ། སྐྲ་དེ་ཚོ་དུམ་བཤད་མ་བརྒྱབ་པ་བྱས་ནས་ཟང་ངེ་ཟིང་ངེ་བྱས་ནས་བཞག་བཞག་པ། དེ་འདྲས་ཀྱི་མི་གཟུགས་པོའི་མཐོང་སྣང་ལ་ཡ་ཡིད་དུ་འོང་བ་མེད་པ་དེ་འདྲ་ལ་ཆ་ལུགས་ངན་པ་ཟེར་བྱས་ནས་ལབ་ཀྱི་རེད་པ། སྤྱིར་བཏང་ཆ་ལུགས་ཟེར་ཡ་དེ་ཚིག་གཉིས་ཀྱིས་བཟོས་པ་རེད་པ། ཆ་ཟེར་ཡ་ཅིག་དང་ལུགས་ཟེར་ཡ་ཅིག་དེ་ལུགས་དེ་ཚུལ་གྱི་ལུགས་དེ་རང་ཚུལ་གྱི་ཚུལ་ཟེར་ཡ་གི་ལུགས་དེ་དང་གཅིག་པ་རེད། དེ་མ་གཏོགས་གཞན་པ་ཞིག་གང་ཡོད་མ་རེད། ཆ་གི་ཚིག་དེ་མཉམ་དུ་ལ་སྦྱར་འགྲོ་དུས་སྐབས་ལ་ཡ། གོ་ཡ་ཐོས་པ་ཅིག་ག་རེ་བཟོས་ཡོད་རེད་ཟེར་ན། ཕལ་ཆེར་མངོན་གྱུར་ཅིག་ཡིན་དགོས་ཡོད་པ་ཅིག་སྤྱིར་བཏང་ལུགས་ཟེར་ཡ་དེ་ཚུལ་ཁྲིམས་ལ་སོགས་པ་མང་པོ་ཅིག་ལ་གོ་རྒྱུ་ཡོད་རེད་དེ། ཆ་ལུགས་ཟེར་ལབ་དུས་སྐབས་ལ་ཕྱི་ཡི་མངོན་དུ་རུང་བའི་དབང་པོའི་སྤྱོད་ཡུལ་དུ་རུང་བའི་གནས་ཚུལ་ཅིག་ལ་མ་གཏོགས་མི་གོ་བ་བྱས་ནས་ཁོ་ཚིག་དེ་བྱེ་བྲག་པ་ཆགས་འགྲོ་རེད་པ། བྱས་ཙང་མཐོང་སྣང་ལ་མཛེས་པོ་མེད་པ་ལ་ཡ་ཆ་ལུགས་ངན་པ་ཟེར་བྱས་ནས་ལབ་ཡག་གི་ད་སྤྱིར་བཏང་གི་སྐད་ཡིག་གི་འགྲོ་སྟངས་བྱས་ན་དེ་འདྲ་རེད་རེད། ཡང་སྐབས་སྐབས་ལ་ཡ་བརྟུལ་ཞུགས་ལ་ཆ་ལུགས་ཟེར་བྱས་ནས་བེད་སྤྱོད་བཏང་པ་ཡང་བྱུང་ཡོད་རེད་བསམ་གྱི་འདུག་བརྟུལ་ཞུགས་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་བར་ཏ་ཟེར་ཡ་དེ་རེད། དེ་བྱེད་དུས་ཡང་ཁོ་ཡིད་ཀྱི་འགྱུར་བ་གཅིག་ལ་ཡ་འབྲེལ་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེ་ལ་ཡ་ཆ་ལུགས་ཟེར་བྱས་ནས་ལབ་པའི་སྐབས་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ད་ད་ལྟ་འདིའི་ཆ་ལུགས་ཟེར་ཡ་དེ། རབ་བྱུང་ཆ་ལུགས་ཆོས་གོས་དམར། ག་རེ་རེད། སྔགས་པའི་ཆ་ལུགས་བེར་ནག་གསོལ། རྒྱལ་པོའི་ཆ་ལུགས་ཅིག་བྱས་བྱས་དེ་ཚོ་གང་ག་ལོག་ག་རེ་བྱས་ན། སྐུའི་རྣམ་འགྱུར་ཅིག་ལ་ཡ་ཆ་ལུགས་ཆ་ལུགས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་ཨ། སྐུ་ཡི་རྣམ་འགྱུར་ཆོས་གོས་རྣམ་གསུམ་གསོལ་བའི་ཆ་ནས་རབ་བྱུང་ལྟ་བུར་སྣང་བ་དང་། སྐུ་ཡི་རྣམ་འགྱུར་ཟ་འོག་གི་བེར་གསོལ་བའི་ཆ་ནས་རྒྱལ་པོའི་ཚུལ་དུ་སྣང་བ་དང་། ཨ་ནི་སྐུ་ཡི་ཆ་ལུགས་ལ་ཡ། ཁ་ཊྭཱཾ་ག་སོགས་དེ་འདྲས་ཀྱི་རྒྱན་ཡོད་པ་ཡིན་ཙང་སྔགས་པའི་ཚུལ་དུ་སྣང་བ། ད་དེ་འདྲས་བྱེད་དུས་སྐབས་འདིའི་ཆ་ལུགས་དེ། གྱོན་པ། རྒྱན། ཕྱག་མཚན། ལུས་ཀྱི་རྣམ་འགྱུར། དེ་ཚོ་ལ་མང་ཆེ་བ་ཅིག་མང་ཆེ་བ་ཅིག་དེ་ཚོ་ལ་རང་གོ་གི་ཡོད་རེད། དེ་བྱེད་དུས་སྐབས་ལ་ཡ་ཨ་ནི་ཆ་ལུགས་ངན་པ་ཟེར་ཡ་གི་ཆ་ལུགས་དེ་ལུས་ཀྱི་རྣམ་འགྱུར་རམ་ ལུས་དང་འབྲེལ་བའི་གྱོན་པ་དང་རྒྱན་ལ་སོགས་པ་དེ་འདྲས་ལ་གཙོ་བོ་གཅིག་དགོས་ཀྱི་རེད། འདི་སྦྱར་ས་གི་ཆ་ལུགས་ངན་པ་རེད་ཟེར་ལབ་ས་གི་གང་ཟག་ངོ་བོ་ག་འདྲས་ཅིག་ཡོད་རེད་ཟེར། གང་ཟག་ངོ་བོ་གཅིག་པ་རང་རེད་མ་གཏོགས། ཆ་ལུགས་ངན་པ་གྱོན་མཁན་གང་ཟག་དེ་ཡིན་གཅིག་མིན་གཅིག་མི་འདྲ་བ་ཅིག་ཡིན་དགོས་ཡ་གལ་ཡོད་མ་རེད་པ། དེ་འདྲ་ཡིན་ཙང་གང་ཟག་སུ་དང་སུ་ཡིན་ནའི་ཁོ་རང་གི་ལུས་ཀྱི་རྣམ་འགྱུར་སྟོན་སྟངས་དེ་ལ་ཆ་ལུགས་བཟང་པོ་དང་ཆ་ལུགས་ངན་པའི་རྣམ་འགྱུར་བྱུང་བ་ཡིན་ན་དེ་ལ་ཡང་ཆ་ལུགས་ངན་པ་ཟེར་ནས་ལབ་ཆོག་གི་རེད། བྱས་ཙང་ཆ་ལུགས་ངན་པ་ཡིན་ནའི་འཚེ་བ་མེད་པ་དེ་ངེས་པར་དུ་ཡོང་ཆོག་གི་རེད་པ། དུག་ལོག་རྩབ་རལ། གདོང་གི་མདོག་སྐྱོ་པོ། སྐྲ་ཟིང་ཟིང་དེ་འདྲའི་བྱིན་པ་ཡིན་ན་ཡང་། ནང་ལོགས་ལ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཡོད་པ་དེ་འདྲ་ཡོང་སྲིད་པ་རེད་པ། རྗེ་བཙུན་མི་ལ་རས་པ་ལྟ་བུ་ཞིག་ཆ་མཚོན་པ་ཡིན་ན་ཆ་ལུགས་ཡག་པོ་དེ་ཡོད་ས་མ་རེད་པ། ཧབ་དེ་ཁ་ལ་མཇལ་བའི་སྐབས་ལ། འདྲེ་མེད་འགྲོ་བསམ་ནས་བྲོས་འགྲོ་མཁན་དེ་འདྲ་བྱུང་བ་རེད་པ། བྱས་ཙང་དེ་ཆ་ལུགས་ཡག་པོ་མེད་པའི་དབང་གིས་རེད། དེའི་དབང་གིས་གཞན་ལ་ཕན་ཐོགས་པ་རེད་མ་གཏོགས་གཞན་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་པ། ཁ་སང་རིན་པོ་ཆེ་གིས་ཡང་ཆོས་སྲིད་ཟུང་འབྲེལ་གྱི་སྐོར་ལ་ཡང་བཀའ་སློབ་མ་གནང་གོང་ལ་ང་རང་གི་ལྟ་ཁྱད་ཆོས་འདི་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་ཨ་ནི་མཉམ་དུ་ཡོང་སྲིད་ཀྱི་མ་རེད་བསམ་གྱི་ཡོད། གང་ཡིན་ཟེར་ན། ཆོས་སྲིད་ཟུང་འབྲེལ་ཟེར་ཡོང་དུས་ཙམ་པ་གཅིག་འཇིག་རྟེན་པའི་འགྲོ་སྟངས་བཤད་ཡོང་གི་ཡོད་རེད་ལ། གཅིག་ཨ་ནི་གཞན་དོན་དུ་རང་གི་རྫོགས་བྱང་དུ་ཐར་པ་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་ཚུལ་བཤད་ཡོང་དུས་ཙམ་པ་དེ་གཉིས་ཨ་ནི་གང་འདྲ་ཞིག་མཉམ་དུ་ཡོང་གི་ཡོད་ན་བསམ་ས་དྲན། དེ་གཉིས་ཡོང་མི་སྲིད་པ་རེད་བསམ་ས་དྲན་གྱི་ཡོད། ཡིན་ནའི་དེའི་རྗེས་ལ་ཡང་རིན་པོ་ཆེ་གིས་བཀའ་སློབ་གནང་ཚར་བའི་རྗེས་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་མཁན་དེ་གང་འདྲ་ཞིག་ནི་གང་འདྲ་ཞིག་ལ་གོ་གི་ཡོད་མེད། མདོར་བསྡུས་ནས་བཤད་པ་ཡིན་ན་ཨ་ནི་ཆོས་ཟེར་དུས་ཡང་ཨ་ནི་ཆོས་བྱེ་བྲག་སོ་སོ་དབྱེ་བ་མ་ཕྱེ་བར་ཆོས་གང་ཡང་རུང་བ་དེ་གི་ཨ་ནི་ཆབ་སྲིད་ཐོག་ལ་ཡང་ཨ་ནི་ཕན་ཐོགས་ངེས་ཅིག་ཡོད་པ་ཡིན་ན་དེ་ལ་ཨ་ནི་ཕན་ཐོགས་ཚུར་བླངས་ཆོག་གི་ཡོད་པ་ཙམ་ཅིག་ལ་ཡང་གོ་གི་ཡོད་པ། མདོར་བསྡུས་ན་ཨ་ནི་གང་ཅི་བྱེད་པའི་ཨ་ནི་སརྦ་དྷརྨ་སམ་བྷ་ཝ་ལབ་ཡ་དེ་དང་ཨ་ནི་ཆོས་ལུགས་རིས་མེད་ལབ་ཡ་དང་ཨ་ནི་དེ་འདྲ་སེ་ཀུ་ལ་རི་ཛམ་ལབ་ཡ་དེའི་ཐོག་ལ་ཡ་འགྲེལ་བཤད་བརྒྱབ་གནང་ཙམ་པ་དངོས་གནས་ངས་གསལ་པོ་ཤེས་སོང་། ཡིན་ན་ཡང་དེའི་སྔོན་ལ་ཡ་བོད་མིའི་བཅའ་ཁྲིམས་ནང་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་དང་ཨ་ནི་ཆོས་ལུགས་རིས་མེད་དེ་གཉིས་བར་དུ་བརྗེ་པོ་རྒྱབ་ཚུལ་ཐོག་ལ་སྐོར་ལ་བགྲོ་གླེང་དེ་འདྲའི་ཉི་མ་གསུམ་རིང་གནང་རེད་གསུང་གི། དེ་མ་ཟད་ཨ་ནི་འོས་འཕེན་པའི་སྐབས་ལ་ཡ་ཨ་ནི་འོས་གྲངས་བཞི་གིས་མ་རག་པ་རེད་གསུང་དུས་ཙམ་པ་ང་རང་ཚོར་སྣང་ག་རེ་སྐྱེས་ཟེར་བ་ཡིན་ན། ཕ་གི་དེའི་སྐབས་ལ་གང་ཟག་སུ་དང་སུ་བགྲོ་གླེང་བྱས་པ་ཡིན་ནའི་རེད། འོས་འཕེན་པའི་སྐབས་ལ་འོས་སུ་གིས་མ་བླུགས་པ་ཡིན་ནའི་དེ་གས་དེ་གས་དངོས་གནས་བོད་པའི་གནས་སྟངས་སྐོར་ལ་ཡ་བསམ་བློ་ཁྱོན་ནས་མ་བཏང་བ་གཅིག་དང་ཨ་ནི་དོ་སྣང་མ་བྱས་པ། གལ་ཏེ་དོ་སྣང་བྱས་པ་ཡིན་ན་དེ་གས་དེ་གས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་དོན་དག་ག་འདྲ་ཅིག་ལ་གོ་གི་ཡོད་མེད། དེ་གས་དེ་ཧ་གོ་གི་རེད་བསམ་གི། དེ་འདྲ་ད་ལྟ་ང་ལ་ཡ་སྐད་ཆ་དྲིས་པ་ཡིན་ན་ངེད་ཀྱིས་ཆོས་སྲིད་ཟུང་འབྲེལ་རྒྱག་གི་ཡིན་པ། ཆོས་ལུགས་རིས་མེད་ཟེར་ནས་རྒྱག་གི་ཡིན་པ་ཟེར་ན་ངས་ཆོས་ལུགས་རིས་མེད་ཟེར་མཁན་དེ་རྩ་ཁྲིམས་ནང་ལ་རྒྱག་གི་ཡིན་ཟེར་ས་རེད། དེ་ཚོ་གང་ཡིན་ཟེར་ན་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་གོ་ཡོང་དུས་ཙམ་པ་དཔེ་མགོ་རྙོག་པོ་འདྲ་བོ་ཚོར་གི་འདུག་ར། ང་རང་ཡིན་ན་དཔེ་ཆོས་ལུགས་རིས་མེད་ལབ་དུས་ཙམ་པ་དཔེ་གོ་བདེ་པོ་འདྲ་བོ་དང་ཡིན་ན་དཔེ་མདོར་བསྟན་བཤད་པ་ཡིན་ན། སུ་ཡིན་ནའི་བསམ་བློ་བཏང་ཆོག་ཆོག་འདྲ་བོ་ཅིག་དཔེར་ན་ཆོས་ལུགས་རིས་མེད་ཐོག་ནས་མ་ཨ་ནི་ང་ཚོ་བོད་ཀྱི་ཆབ་སྲིད་ཐོག་ལ་ཡ་རོགས་པ་ཡོད་ངེས་ཅིག་ལ་གོ་ཡོང་གི་རེད་བསམ་གི། དེའི་ཐོག་ལ་རིན་པོ་ཆེ་གིས་ཨ་ནི་དགོངས་འཆར་ག་རེ་ཡོད་མེད་འོ་དེ་གསུང་རོགས་གནང་ཟེར། ཨ་ནི་དྲི་བ་བཏང་ན་ནོར་བ་ཡིན་ན་དགོངས་འགལ་མེད་པ་ཞུ། ཁྱེད་རང་གིས་གསུངས་པ་དེ་ང་ཚོའི་ངོས་ནས་བདེན་པ་རེད་ཅེས་བརྩི་གི་ཡོད་རེད། ཆོས་སྲིད་ཟུང་འབྲེལ་དང་ཆོས་ལུགས་རིས་མེད་གཉིས་དེ། ཆོས་ལུགས་རིས་མེད་ཟེར་བའི་ཚིག་དེ་བཞག་ཐུབ་ན་ཡག་གི་རེད་བསམ་དྲན་ནས་བཞག་པ་རེད། དེ་མ་དེ་མང་གཙོའི་རིང་ལུགས་ཀྱི་ཐག་གཅོད་བྱེད་དུས་སྐབས་ལ་ལག་པ་བརྐྱངས་ནས་ཡང་མིན་ན་འོས་ཤོག་བླུགས་ནས་ག་པར་མང་དེ་ལ་ཐག་གཅོད་འགྲོ་ཡ། དེ་ལ་ཡང་ང་ཚོས་བློ་གཏད་བྱས་ཚར་ཡིན་དུས་སྐབས་ལ་ཨ་ནི་དེ་ནས་གཡོལ་ཐབས་སུ་གལ་ཡོད་མ་རེད་པ། ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་སྐབས་དེ་དུས་ང་ཚོ་ཡང་བསམ་ཡོད་རེད། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་འདི་བཞག་པ་ཡིན་ན། ཆོས་ལ་ཕན་པ་མ་གཏོགས་ཆོས་ལ་གནོད་ཡག་མེད་པ་དང་། གཞུང་གི་ངོས་ནས་རྒྱལ་ཁབ་ཀྱི་ངོས་ནས་ཆོས་ལ་རོགས་རམ་བྱེད་ཡག་ལ། ཆོས་ལུགས་རིས་མེད་ཟེར་ཡག་གི་ཚིག་ཡོད་པ་དེ་གིས་གནོད་འགྲོ་གི་ཡོད་པ། དེ་འདྲའི་གང་ཡང་མེད་པ་ཅིག་ང་ཚོས་དེ་དུས་བསམ་ཡོད་རེད། བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡག་དེ། མི་ག་ཚོད་ཡོད་མེད་དེ་ཚོ་ཚང་མ་ལོག་གི་དགོངས་པ་ག་རེ་ཡོད་པ་དེ་གསུང་ས་གི་སྒྲོམ་གཞི་རབ་ཅིག་རེད། དེ་མང་གཙོའི་ལམ་སྲོལ་གྱི་ཆོས་ར་ཅིག་རེད། དེ་ནང་ལ་མི་མང་ག་པར་ཕྱིན་པ་ཡིན་ན་དེ་ལ་འགྲོ་ཡག་མ་གཏོགས། དེའི་ཐག་གཅོད་བྱས་པ་དེ་ང་དེ་ལ་མོས་མཐུན་མེད་ཟེར་ནས་ཡང་བསྐྱར་ཟུར་དུ་བསྡད་ན་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། ད་ལྟ་ཁྱེད་རང་གིས་ལབ་པ་ནང་བཞིན་དེ་དུས་ངས་གཏམ་བཤད་བྱས་པའི་སྐབས་ལ། ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་མ་རེད་ཟེར་ནས་ལབ་པ་རེད། བོད་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ལབ་བསྡད་པ་རེད། ཆོས་སྲིད་ཟུང་འབྲེལ་བྱུང་ཡོད་མ་རེད། ང་ཚོ་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ག་འདྲས་ཆོས་སྲིད་ཟུང་འབྲེལ་བྱུང་འདུག་བཙུན་པ་གི་མིག་བཀོག་པ་དང་། རྒྱལ་པོ་བཀྲོངས་པ་དང་། དེ་རྗེས་གང་ག་ལོ་ད་མང་པོ་ཞེ་པོ་ཅིག་ང་ཚོ་སྡེ་པ་གཞུང་གིས་ཨ་ལས་གཞན་པ་ཕར་བཞག་ནས་དགའ་ལྡན་ཕོ་བྲང་རང་གི་གཞུང་སྐྱོང་སྟངས་ནང་བལྟས་པ་ཡིན་ནའི་གཞུང་གི་ལས་ཀ་མང་པོ་ཞེ་པོ་ཅིག་ཆོས་སྲིད་ཟུང་འབྲེལ་དུ་འགྲོ་བ་ཅིག་ད་ལྟ་བསྡད་ཡོད་མ་རེད་པ། དེ་དུས་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་མིང་དེ་ཡོད་རེད། མིང་དེ་མེད་པ་ཡིན་ན། ད་ལྟ་དྲང་བདེན་མ་ཡིན་པའི་གནས་ཚུལ་སྡུག་ཅག་དང་འཚེ་བའི་ལས་ཀ་བྱེད་པ་དེ་ཚོ་སྤྱིར་བཏང་སྡུག་ཅག་རེད་དེ། རང་གི་དམ་བཅའ་དང་འགལ་བ་རེད་ཟེར་ལབ་ཡག་ཅིག་གང་ཡང་ཡོང་གི་མ་རེད་པ། ད་ད་ལྟ་ང་ཚོས་རང་ཉིད་ཀྱིས་ཆོས་སྲིད་ཟུང་འབྲེལ་གྱི་དམ་བཅའ་བྱས་བཞིན་དུ། ཆོས་དང་མ་མཐུན་པའི་བྱ་བ་མང་པོ་ཞེ་པོ་ཅིག་གཞུང་གིས་བྱས་ཡོང་དུས་སྐབས་ཧ་ཅང་གི་ད་ཐབས་སྐྱོ་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཆོས་ལུགས་རིས་མེད་ཟེར་ནས་ལབ་ཡོད་ན། འདི་ཡ་རབ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་ཁྱེད་རང་དགོངས་ཚུལ་འདི་ཡོད་པ་ནང་བཞིན་ཞིག་རྗེས་མ་ཁྱེད་རང་སློབ་གྲྭ་ཐོན་ནས་གྲོས་ཚོགས་ནང་སླེབས་སོང་ན་བསྡད་འགྲོ་ཡོད་མེད་གང་ཤེས། གྲོས་ཚོགས་ནང་ཡར་འཛུལ་ཚར་དུས་སྐབས་ལ། རྡ་རམ་ས་ལའི་གྲོས་ཚོགས་ཀྱི་བྱིན་རླབས་ཅིག་ཞུ་ཡ་ཡོད་རེད། དེ་བྱིན་རླབས་དེ་ཞུ་ཚར་དུས་སྐབས་ལ་ཨ་ནི་མང་པོ་ཅིག་གི་དགོངས་ཚུལ་མང་པོ་ཅིག་འགྱུར་འགྲོ་གི་རེད། ཁྱེད་རང་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྤྱི་འཐུས་ནང་ཕེབས་བྱས་ཉི་མ་གྲོས་ཚོགས་ནང་ཅིག་གཟིགས་དང་ག་ག་ཚོད་འགྲོ་གི་འདུག་ཡིན་ནའི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེ་ང་ཚོ་བཅའ་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་ནང་ལ་ཡོད་དུས་སྐབས་ལ་སུ་གང་ཅིག་གིས་དེ་ལ་དགག་པ་རྒྱབ་ཐུབ་ཡ་ཡོད་མ་རེད། བཅའ་ཁྲིམས་དེ་ཇི་སྲིད་ཀྱི་བར་འགྱུར་བ་མ་ཕྱིན་པ་དེ་སྲིད་དུ་ང་ཚོའི་གཞི་རིམ་གྱི་ཁྲིམས་དེ་ཆགས་ཡོད་རེད། འདི་ད་ག་རང་ཆགས་བཞག་དགོས་རེད། ཆགས་བཞག་དུས་སྐབས་ལ་ཡ། ཨ་ནི་ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་པ་དང་ཆོས་སྲིད་ཟུང་འབྲེལ་གྱི་དོན་དག་ག་རེ་ཡིན་པ་དེ་ཡོང་ཡ་གི་ཐབས་ཤེས་ག་རེ་བྱེད་དགོས་པ་དེ་མ་བཤད་རང་བཤད་རེད་བ། བྱས་ཙང་དེ་བཤད་དགོས་ཀྱི་རེད། དེ་བཤད་པ་དེ་ལྷག་བསམ་རྣམ་དག་རེད། རྒྱུ་མཚན་ཡོད་རེད་བསམ་འདུག་ང་ཚོས་ཡག་པོ་བྱས་བྱས་པ་ཡིན་ན། ཚང་མ་ལོག་གིས་ཚུལ་མཐུན་པ་བྱས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཡོང་ཐུབ་ཡ་ཡོད་རེད་བསམ་གྱི་ཡོད། རིན་པོ་ཆེ་གིས་གཞུང་འབྲེལ་ཐོག་ནས་བཀའ་སློབ་གནང་བའི་སྒང་ལ་ཡ། ང་ཚོའི་བོད་པ་དེ་གྱད་ག་འདྲ་ཞིག་དགོས་ཡོད་ཟེར་ན། མ་འོངས་པ་ལ་ཨ་ནི་ལུས་སེམས་གཉིས་ཀའི་ཐང་ཐང་ཡོད་མཁན་ཞིག་དགོས་ཡོད་གསུངས་སོང་། ཨ་ནི་འདི་དང་ཨ་ནི་དེ་རིང་གི་ད་ལྟ་དེང་སང་ང་རང་ཚོ་མཐོང་བསྡད་ཡ་ད་ཅིག་ད་བོད་དཔེར་ན་བོད་ཕྱི་ནང་གཉིས་སུ་ཕྱེ་བའི་བོད་ནང་ལ་ཡིན་པ་ཡིན་ན་གཞོན་དེ་གྱད་ལུས་སེམས་གཉིས་ཀའི་ཕལ་ཆེར་ཐང་ཐང་ཁག་པོ་རེད། ཕལ་ཆེར་རེད་དེ་ངེས་རུ་ཆོག་རེད། ཅིག་ཉིན་མཚན་མེད་པ་ཆང་དང་ཨ་རག་དང་ཐ་མག་དེ་ག་རང་ནང་འཛུལ་བྱས་བྱས་ཨ་ནི་གློ་དང་མཆིན་པ་སོགས་པ་དེ་གྱད་ཚང་མ་ཐང་ཐང་མེད་མཁན་རུ་ཅིག་ཡོད་དེ་རེད། ཨ་ནི་ཅིག་དཔལ་འབྱོར་ཏོག་ཙམ་ཡོད་པ་ཡིན་ན་འབག་རྒྱག་ཡ་དང་ཤོ་རྒྱག་ཡ་དང་འཁྲུག་པ་རྒྱག་ཡ་དང་སྐབས་འཚོལ་རིང་ལུགས་རྐྱང་རྐྱང་བྱས་ཅིག་མདུན་ལམ་མ་འོངས་པའི་མདུན་ལམ་མི་རིགས་དང་སྒེར་སོ་སོ་ཨ་ནི་རིག་གཞུང་དེ་འདྲས་ཀྱི་ཕལ་ཆེར་ད་གང་ལྟར་ཕྱིའི་རྐྱེན་གང་ཅིག་ཡིན་མིན་མི་ལྟོས་པའི་གང་ལྟར་སྐྱོ་པོ་ཞེ་དྲག་ཡིན་ངེས་ཅིག་རེད། ང་རང་ཚོ་འདི་པ་བོད་བྱེས་སུ་ཡོད་པའི་མི་ཚོ་ཡང་སྤྱིར་བཏང་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་ཨ་ནི་ཅིག་སྤྱོད་པ་བྱེད་སྟངས་དང་ལྟ་བ་འཁྱེར་སྟངས་དེ་གྱད་ཨ་ནི་འཛམ་བུ་གླིང་གི་ཚོང་པ་ཆེན་པོ་དེ་གྱད་དང་ཀམ་པ་ནི་དེ་གྱད་ཕལ་ཆེར་ཀ་སི་ཊོ་མར་ཡག་ཤོས་འདྲ་པོ་ཆགས་བྱས། ཨ་ནི་ཟས་བཞེས་སྟངས་དང་ན་བཟའ་བཞེས་སྟངས་དང་དེ་འདྲའི་ཐོག་ལ་ཡིན་དུས་ཙམ་ཕལ་ཆེར་སྡོམ་པའི་དངོས་གནས་དྲང་གནས། ད་ལྟའི་བྱ་བའི་ཐག་པ་ཆད་རྒྱུ་དེ་ཏག་ཏག་རུ་ཅིག་དཔེ་བསྡད་ངེས་རེད་འདུག་ད་ངས་ཡང་ད་དྲི་བ་ཞུ་ཡ་དེ་གང་ཡིན་ཟེར་ན། ཨ་ནི་དེང་སྐབས་ང་ཚོའི་དེ་བ་ད་ཉེ་ཆར་དཔེར་ན་རྒྱ་གར་ནང་ལ་ཡོད་པའི་གི་ཨ་ནི་མཐོ་རིམ་སློབ་གྲྭ་ཁག་ལ་ཡོད་པའི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་10ཅིག་གིས་ཨ་ནི་བོད་པའི་གཞོན་ནུ་ཚོ་ཨ་ནི་ཅིག་བོད་པའི་རིག་གཞུང་དང་སོ་སོའི་མི་རིགས་ངོ་འཕྲོད་ཡ་དང་དེ་འདྲའི་སྐོར་ལ་ཕྱག་ལས་གནང་ཡ་གི་ཨ་ད་ཚོགས་འདུ་ཁ་སང་དེ་བ་ཅིག་ཚོགས་བྱས་ཡང་ཉེ་ཆར་ཕྱི་ཟླ་12ནང་ཚོགས་ཡ་གི་དགོངས་འཆར་འདུག་ད་ནང་བཞིན་ང་ཚོའི་དེ་བ་ལ་གཞོན་ནུའི་ནང་པའི་གཞོན་ནུ་ལྷན་ཚོགས་ཟེར་ཡ་དེ་འདྲའི་ཡང་ཁོ་རང་ཚོ་སེམས་ཤུགས་ཆེ་བོ་ཡོད་མཁན་དེ་འདྲ་འདུག་ཨ་ནི་ད་ད་ཅི་ང་ཚོས་མ་ཅིག་ཁ་སོ་བཟང་སྤྱོད་ཀྱི་གོ་དོན་འགྲེལ་བཤད་སྐྱོན་པའི་སྐབས་ལ་ཡ། ཨ་ནི་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ། ཡང་ན་ཞེ་གནོད་བཞི་དང་བཅས་པ་སྤོང་བ་ཟེར་ཡ་དེ་འདྲས་ཞིག་གསུངས་ཏེ། ང་ཚོ་དེ་བ་ད་ག་ལ་གང་འཚམ་ཏག་ཏག་བསྡད་ཀྱི་དེ། ཨ་ནི་ཕྱི་ལོགས་ལ་ཡ་གཞུང་མ་སྦྱང་ང་ཚོ་ལས་ག་ག་བསྡད་དགོས་ན། ཨ་ནི་དེ་ནས་ད་ག་ནང་བཞིན་ད་ང་ཚོ་ཁ་ཐུག་དེ་གོ་ཡ་མིན་པ་ཕྱི་ལ་ཡ་རྒྱ་ཆེན་པོ་བྱས་ནས་བྱ་བ་གནང་དགོས་ཀྱི་ཡོད་དུས་དེ་བ་གནང་མཁན་གོ་སྒྲིག་གནང་མཁན་དང་དེ་འདྲས་སེམས་ཤུགས་ཡོད་མཁན་དེ་འདུག་ཨ་ནི་དེ་ཚོ་གནང་དུས་ཁོང་ཚོ་གནང་ཕྱི་ལོགས་ལ་ཡ་འདི་འདྲས་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡ་ཨ་ནི་ག་འདྲས་ཅིག་ཐོག་ནས་སྤེལ་ན་ཡག་གི་སློབ་ཚན་བཞག་སྟངས་ཐབས་ལམ། ཨ་ནི་ད་ག་ནང་བཞིན་བོད་གཞུང་བརྒྱུད་ནས་དེ་འདྲས་གནང་ག་འདྲས་ཅིག་གནང་དགོས་ཡོད་ན། འོ་དྲི་བ་གཙོ་བོ་དེ་ཁོང་ཚོ་གནང་བསྡད་མཁན་དེ་འདི་ཙམ་མ་ཡིན་པའི་ཕྱི་ལ་ཡ་གནང་མཁན་ཚོ་ལ་ཨ་ནི་ཐབས་ལམ་ཡག་ཤོས་ག་འདྲས་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཅིག་ཞེ་གནོད་བཞི་དང་བཅས་པ་ཅིག་རེད་ལབ་དུས་ལམ་སང་དེ་འདྲས་ཅིག་ངོ་འཕྲོད་ཡ་དང་། ཨ་ནི་ད་ལྟ་ཅིག་གི་ང་རང་ཚོ་ཅིག་ལམ་ཁ་གཞན་ཐོག་ཁག་ལ་གནས་པ་ནང་བཞིན་རེད་གསུང་ཡ་དེ་གི་ཨ་ནི་དགེ་སྐྱོན་བཤད་སྟངས་དང་། འོ་དེ་འདྲས་ཀྱི་ལྟ་གྲུབ་ཅིག་ཁོང་རང་ཚོ་དེ་འདྲས་ཕྱག་ལས་གནང་མཁན་ཚོ་ལྟ་གྲུབ་ག་འདྲས་ཅིག་དང་ཐབས་ལམ་ག་འདྲས་ཅིག་བསྟེན་དགོས་ཀྱི་རེད། དེ་འདྲས་ཅིག་དང་། ཨ་ནི་བོད་གཞུང་ངོས་ནས་བོད་ཕྱི་ནང་གཉིས་ཀ་ལ་ཡ་དེ་འདྲས་ལ་ཡ་ག་ག་ཚུགས་དགོས་ག་འདྲས་ཅིག་ལས་འགུལ་ག་འདྲས་ཅིག་སྤེལ། གང་ཟག་སོ་སོའི་ཁམས་དང་མོས་པ་ལ་བསྟུན་པའི་ཐབས་ལམ་ཇི་སྙེད་ཅིག་ཡོང་སྲིད་པ་རེད། བྱས་ཙང་ཕྱག་ལས་གནང་མཁན་ཚོས་སོ་སོ་སོའི་ཐབས་ལམ་ཅིག་བཙལ་ནས། ཚོགས་འདུ་ཚོགས་ན་ཡག་གི་ཨ་འདུག་གསུང་བཤད་ཉན་ན་ཡག་གི་ཨ་འདུག་ཡིག་ཆ་བཀྲམ་ན་ཡག་གི་ཨ་འདུག་དེབ་ཀློག་ཡག་སྤྲད་ན་ཡག་གི་ཨ་འདུག་ལ་སོགས་པའི་ད་སྐབས་དང་བསྟུན་པའི་ག་རེ་ག་རེ་བྱེད་ཡག་འདུག་དེ་ཐབས་ལམ་འདྲ་མི་འདྲ་སྣ་ཚོགས་སོ་སོ་སོའི་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བཙལ་ནས་ཐབས་ལམ་བསྟེན་ཆོག་གི་རེད་བསམ་གི་འདུག་ལས་ཀ་བྱེད་མཁན་ཡིན་ནའི་འདྲ་འདུག་ གང་གི་ཆེད་དུ་ལས་ཀ་བྱེད་ས་གི་སྤྱི་ཚོགས་དེ་ཡིན་པ་ཡིན་ནའི་འདྲ་འདུག་དེ་ནང་ལ་མེད་དུ་མི་རུང་བའི་སྔོན་འགྲོའི་ཆ་རྐྱེན་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། སོ་སོས་སོ་སོ་ངོ་ཤེས་ཡ་དེ་རེད། མི་སུ་དང་སུ་ཡིན་ནའི་རང་གིས་རང་ཉིད་ངོ་ཤེས་པ་ཅིག་དང་། རང་ཉིད་ཀྱི་ནུས་པ་དང་རང་ཉིད་ཀྱི་ཁམས་དེ་ཡང་ར་འཕྲོད་པ་ཅིག་མ་བྱུང་བ་ཡིན་ན། ད་ལྟའི་སུ་ར་སྤྱི་ཚོགས་ཀྱི་བདེ་དོན་སྤེལ་ཡག་གི་ལས་ཀ་ཐོག་ལ་ནུས་པ་མ་ཐོན་པའམ། ཡང་ན་ནོར་འཁྲུལ་འགྲོ་ཡག་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་རང་གིས་རང་ངོ་འཕྲོད་པ་ཅིག་གི་དགོས་ཡག་དེ་སོ་སོ་སོའི་ཚོད་དེ་གསལ་པོ་བྱས་ནས་ཐིག་དགོས་པ་རེད། ངས་འཇོན་གྱི་མ་རེད་བསམ་པའི་ཞུམ་པའི་བློ་དང་། ངས་གང་ག་བྱེད་ཐུབ་ཀྱི་ཡོད་བསམ་པའི་ཁེངས་པའི་བློ། གཉིས་ཆ་སྤངས་པའི་ཐོག་ནས། ལྷག་པར་དུ་གང་ཟག་ག་འདྲ་ཕྱིན་པ་ཡིན་ནའི། རང་གིས་རྩོལ་བ་བྱས་པ་ཡིན་ན། ནུས་པ་དེ་རང་ཤུགས་ཀྱིས་ཡོང་གི་ཡོད་པ་ཅིག་གི་གསལ་པོ་བྱས་ར་འཕྲོད་པའི་ཐོག་ནས། ཨ་ནི་སོ་སོའི་གདེང་ཚོད་དང་སོ་སོའི་བློ་སྤོབས་དེ་མ་ཉམས་པ་བྱས་ནས་བྱེད་ཐུབ་པ་ཡིན་ན་ཐབས་ལམ་ནི་ཁྱད་པར་གང་ཡང་ཡོད་མ་རེད་བསམ་འདུག་ད་རེས་སང་ཉིན་བོད་མིའི་གནས་ཚུལ་སྐྱོ་པོ་བོད་ཀྱི་ནང་ལ་ཡིན་ནའི། མྱོས་འགྱུར་གྱི་རྫས་བག་མེད་དུ་ལོངས་སྤྱོད་ཡག་དང་། རྒྱན་རྩེད་ལ་སོགས་པ་བྱེད་ཡག་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་ནང་ནས། བཙན་བྱོལ་སྤྱི་ཚོགས་ནང་ནས་དེ་འདྲའི་གི་གནས་ཚུལ་མང་པོ་ཡོང་ཡག་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་གཅིག་རང་རེད། དེ་ཚོ་མང་ཆེ་བ་ཞིག་གིས་ཁོར་ཡུག་གི་སྐྱོན་དང་། གྲོགས་ཀྱི་སྐྱོན། རང་གིས་རང་ངོ་མ་ཤེས་པའི་སྐྱོན་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱས་དེ་སེལ་ཐབས་མེད་པ་མ་རེད། ང་ཚོ་ཚང་མས་དེ་འདྲ་བྱུང་བའི་སྐབས་ལ་ཡ་སྤྱི་ཚོགས་ཡོངས་རྫོགས་ཀྱི་འགན་འཁྱེར་ནས་དེ་ཚོ་སེལ་ཡག་དང་། ལམ་ཁ་ནོར་འཁྱོག་ལ་འགྲོ་མཁན་དེ་ཚོ་ཡང་དག་པའི་ལམ་ལ་བཅུག་ཡག་གི་ཐབས་ཤེས་མི་ཚང་མས་བྱེད་དགོས་ཀྱི་རེད་མ་གཏོགས་གཞུང་རྐྱང་རྐྱང་གིས་བྱེད་དགོས་ཀྱི་གནས་སྟངས་ཅིག་གི་མ་རེད། གཞུང་རྐྱང་རྐྱང་གིས་མཉམ་གྱི་མ་རེད། མི་ཚང་མས་ཁོར་ཡུག་བསྐྲུན་ཡག་གི་ཐབས་ཤེས་བྱེད་དགོས་རེད། མི་ཚང་མས་སྐྱོན་ཡོད་པ་དེ་ཚོ་སྐྱོན་འདོན་ཡག་གི་ཐབས་ཤེས་བྱེད་དགོས་རེད། སྐྱོན་ཅན་གྱི་གང་ཟག་དེ་ཚོ་སྐྱོན་དང་བྲལ་བ་ཡོང་ཡག་གི་ཐབས་ཤེས་སུ་དང་སུས་མཐོང་པ་ཡིན་ནའི་དེ་ཐད་ཀར་ཐད་ཀར་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་སེམས་ཐང་ཐང་ཡོད་པ་ཅིག་དང་ལུས་ཐང་ཐང་ཡོད་པ་ཅིག་གི་ཡོང་ཡག་གི་ཆེད་དུ་བཙན་བྱོལ་གཞུང་ངོས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། བཙན་བྱོལ་གཞུང་གིས་དེའི་སྔོན་ལ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ནས་ལས་འཆར་གཙོ་བོ་ར་བ་འཁྱེར་ཡག་གཅིག་དེ་ཤེས་ཡོན་སྲིད་བྱུས་གཏན་ཕབ་དེ་རེད། ཤེས་ཡོན་སྲིད་བྱུས་དེའི་ལམ་ནས་བོད་རིགས་ན་གཞོན་དེ་ཚོ་ཆུང་དུས་ནས་ཡ་སློབ་གསོ་སྤྲད་སྟངས་དེ་ཚད་ལྡན་པ་བྱུང་པ་ཡིན་ན། ཨ་ནི་ཁོ་ཚོ་ནར་ལོངས་པའི་སྐབས་ལ་མ་རབས་དང་སྤྱོད་པ་ངན་པ་ལ་མི་འཇུག་ཡག་གི་ད་ཐབས་ལམ་གཏན་འཁེལ་ཤོས་ཟེར་ནས་མི་འདུག་ཐབས་ལམ་ཡག་ཤོས་ཟེར་ནས་མི་འདུག་དེ་ཤེས་ཡོན་གྱི་ལམ་སྲོལ་དེ་གཏུག་ཡོད་རེད་བསམ་འདུག་